བྱེད་ཟུང་དུ་འཇུག་པའི་ལམ། སུ་ས་སུ་མེ་ཇུ་སོ་ཤི། ལ་ལ་ཡ་སུ་ལུ་བེ་ཇུ། སུ་གུ་ན་ཉི་ན་ཉི་འོ་ཇུ་སོ་ཤི། ལ་ལ་ཡ་ཉི་ལི་འོ་ཇུ། སུ་ཇི་བ་ཐོབ་ན་ད་རེ་ཤི་སོ་ཤི། ལ་ལ་ཡ་ཏ་ལ་རེ་ཤི། སུ་ཏ་རེ་ཤི་ལ་ཉམ་རེ་ཏོ་ཏོ་ཤི། ལ་ལ་ཡ་ན་ལམ་རེ་ཏོ། སུ་ཉམ་རེ་ཏ་ལ་ལུ་རེ་ལེ་ལོ་ཤི། ལ་ལ་ཡ་ལུ་རེ་ལེ། སུ་ཏ་ཤི་ལུ་ཏ་ཤི། ཆོས་གྲོགས་རྣམ་པ་ཚོ་ལ་ཡ་ཞུ་ཡ་ལ་ཡ། ང་དེ་ད་རྒྱ་གར་ལ་སླེབས། ཨེ་ནི་རྒྱ་གར་ནུབ་རྒྱུད་ཀྱི་ས་ཁུལ་དེ་ཨེ་ནི་གཅིག་གི་མི་མང་ཚོའི་ཆོས་དད་ཞེ་པོ་ཅིག་གི་ཆེན་པོ་རེད་ཤག་ཨེ་ནི་རྒྱལ་བ་རིན་པོ་ཆེ་ལབ་དུས་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བྱས་ད་གང་ལྟར་ལོ་འདིའི་དེ་ཕྱིན་པ་རེད། དེའི་རིང་ལ་ཡ་ཚང་མས་ཅིག་ངའི་མིང་ནས་འབོད་ནས་ཅིག་དཔེ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གྱི་སྒོ་ནས་དཔེ་སྐྱབས་སུ་མཆི་བསམ་པ་ཅིག་གི་བསམ་བློ་འཁོར་བསྡད་ཀྱི་ཡོད་རེད། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བོད་ཆོལ་ཁ་གསུམ་གྱི་ས་ཁུལ་གཞན་དག་ལ་ཡི་དཔེ་རྒྱལ་བ་ཐམས་ཅད་མཁྱེན་པ་ཟེར་ནས་མོས་གུས་རྩེ་གཅིག་ཡོད་རེད་དེ། དེའི་ནང་ཚན་ནས་ད་དེ་ནུབ་རྒྱུད་དེ་ཡི་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་ཨ་ནི་ད་ག་ད་ང་ཡི་དེ་སྤྱིར་རྒྱ་གར་རེད། ཡང་སྒོས་ཨེ་ནི་ནུབ་རྒྱུད་ཀྱི་ས་ཁུལ་དེ་ནས་ཚུར་ང་ཚར་མང་པོ་སླེབས་ཡོད་རེད། ཅིག་ཚང་མ་ལ་དངོས་གནས་དྲང་གནས་ཀྱི་དད་པ་དང་གུས་པ། ཞེན་ཁོག་གཡོ་བ་མེད་པ་ཅིག་རེད་ཤག་ཨེ་ནི་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་ཟེར་ནས་དཔེ་སེམས་ཐག་ཉེ་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ངའི་ངོས་ནས་ཆ་བཞག་ནས་ཁྱེད་རང་ཚོ་རྒྱ་གར་ནུབ་རྒྱུད་ཀྱི་ཡུལ་མི་ཨེ་ནི་ད་ག་སྤི་ཏི་ཡུལ་མི་ཚོ་ཆ་བཞག་ན་ང་ཆ་བཞག་ནས་སེམས་ཐག་ཉེ་པོ་ཅིག་ཡོང་བསྡད་ཀྱི་འདུག་ད་གང་ལྟར་ང་རང་ཚོ་དེ་ད་ང་མི་རྒྱལ་དབང་གི་མིང་ཡོད་རེད། ད་རྒྱལ་དབང་གི་མིང་ཙམ་ལ་ཧ་ལས་ཀྱི་ཡོད་མ་རེད། ག་ད་ང་ཆུང་ཆུང་སྒང་ནས་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་བསྡུས་གྲྭ་བསླབས། དེ་ནས་ཨེ་ནི་བློ་རིག་རྟགས་རིགས་དེའི་དེ་བལྟས། དེ་ནས་ཨེ་ནི་ཡར་ག་ལེ་ལ་ཡར་ཕར་ཕྱིན་དང་དབུ་མ་བལྟས། ཨེ་ནི་མཛོད་འདུ་མཛོད་ལ་ཡ་ཅིག་ཞེ་དྲག་གི་ང་ཡིད་འཕྲོག་གི་མི་འདུག་སློབ་དཔོན་དབྱིག་གཉེན་གྱིས་གང་བྱུང་མང་བྱུང་གསུངས་བཞིན་པ་ཞིག་མ་གཏོགས་ཅིག་དངོས་གནས་དྲང་གནས་ཀྱི་རིགས་པའི་ལམ་ནས་དྲངས་ནས་དགོངས་པ་བཞེས་པ་ཅིག་ཕལ་ཆེར་མཐོང་གི་མི་འདུག་ཟེར། གང་ལྟར་ད་མཛོད་འདུ་འདི་ངས་འདི་དོ་སྣང་ཤུགས་ཆེན་པོ་བྱས་པ་ཡིན། ངས་འདི་ནས་རིམ་པས་ཀྱིས་ ཨེ་ནི་སྔགས་ཀྱི་ས་ལམ་དེ་ཡིན་དེ་མི་ངས་ཤུགས་ཆེན་པོ་བལྟས་པ་རེད། བྱེད་དུས་གཞི་ནས་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་པའི་སེམས་ཁམས་རིག་པ་དང་བསྟུན་ནས་པའི་བློ་ཞི་ཞིང་དུལ་བ། བློ་བག་མེད་པ་ཅིག་གི་དེ་འདྲའི་ཅིག་གི་བློ་ཞི་ཞིང་དུལ་བ་ཞིག་ཡོང་ཡག་གི་དམིགས་ཡུལ་གཙོ་བོ་འདིར་བཞག་ང་ཚོ་ཆོས་ཀྱི་ཅིག་གི་ཞབས་བརྟན་བྱེད་ཡ་ར་བ་འདི་གཅིག་པོ་སྐད་ཆ་མ་རེད། གང་ལྟར་སོ་སོ་རང་གི་སེམས་རྒྱུད་པའི་དུལ་པོ་བྱེད་ཡ་ཅིག་གི། ང་རའི་ངོས་ནས་ཆ་བཞག་ནས་སངས་རྒྱས་ཀྱི་ཆོས་འདི་ཡ་བཤད་མ་ཐག་པ་ནང་བཞིན་གྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་འདི་ལ་ཡ་ཅིག་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ནས་ད་གང་ལྟར་ཅིག་སངས་རྒྱས་ཀྱི་ཆོས་ཅིག་སོ་སོའི་ངོས་ནས་སངས་རྒྱས་ཀྱི་ཆོས་ཧུར་ཐག་པ་ཐག་ཉམས་ལེན་བྱེད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་སྒོམ། ཨ་ནི་མི་ཐུག་དུས་ཙ་ནས་གཅིག་གི་སེམས་པ་བཟང་པོ་བྱེད་དགོས་པ་དང་། ཨ་ནི་ཏོག་ཙམ་ཅིག་ཚན་རིག་པ་དེ་འདྲ་ཡོད་རེད། དེ་འདྲའི་གི་ཐོག་ནས་བྱེད་དུས་ཨ་ནི་ཆོས་རྣམས་རང་བཞིན་གྱིས་མ་གྲུབ་པ། སྟོང་ཉིད་ཀྱི་ལྟ་བ་དེ་ཏོག་ཙམ་འགྲེལ་བཤད་རྒྱབ་བྱས། གང་ལྟར་སངས་རྒྱས་པའི་ཆོས་དེ་མི་ཆོས་ལུགས་ཚང་མའི་ནང་ནས་དཔེ་རྒྱུ་མཚན་ལྡན་པ་ཟབ་ཤོས་ཤིག་རེད་ཤག་དེ་ང་རང་ཚོ་བོད་ཀྱི་ད་ཆོས་སྐད་རེད། དཔེ་ཡག་པོ་རེད་ད། དཔེ་རྒྱ་ནག་དེ་བ་ལ་སངས་རྒྱས་པའི་ཆོས་ལ་དད་པ་བྱས་ནས་ཡག་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་ཆོས་སློབ་སྦྱོང་བྱས་ནས་དེ་འདྲའི་གི་ཅིག་གི་བསམ་བློ་ཤུགས་ཆེན་པོ་བཏང་ཐུབ་ཡ་ཡོད་མ་རེད། ད་རིམ་པས་ཀྱི་རྒྱ་ནག་ནང་ལ་ནང་ཆོས་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་ག་རིམ་པས་ཀྱི་ད་ཅིག་གི་རྒྱ་ཆེའི་མི་མང་ནང་ལོགས་ལ་ཅིག་ཆོས་དད་ཀྱི་གོ་བ་རབ་དེ་ཡང་ཤུགས་ཆེ་རུ་ཕྱིན་བྱས་ཕན་ཐོགས་ཡོང་ཡ་ཡོང་མདོག་ཁ་པོ་རེད། ད་འདི་གནས་སྐབས་ཆ་བཞག་ན། སྤྱིར་རྒྱ་གར་འཕགས་པའི་ཡུལ་དེའི་ནང་ཚན་ནས་རྒྱ་གར་ནུབ་རྒྱུད་དེ་ནས་ཚུར་ཅིག་སངས་རྒྱས་པའི་ཆོས་ལ་ཡ་དངོས་གནས་དྲང་གནས་ཀྱི་ཅིག་གི་ད་རྒྱུ་མཚན་ལྡན་པའི་ཐོག་ནས་བསམ་བློ་བཏང་ཡ་ཡོད་བསྡད་པ་ཅིག་བྱས་བྱས་འདུག་ས་རེད། ཨ་ནི་ངའི་ངོས་ནས་ཆ་བཞག་ནས་ཅིག་ངས་ཆུང་ཆུང་སྒང་ནས་དཔེ་ཆ་ཅིག་བལྟས་པ་རེད། བྱས་འདི་ཆོས་གྲོགས་ཚོ་ཐུག་པའི་ཁ་ཐུག་ལ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་ལག་མི་ཐོགས་པ་ཅིག་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ད་རྒྱ་གར་ནུབ་རྒྱུད་ལ་ཡ་བསྡད་བྱས་ཅིག་གང་ལྟར་ཅིག་ཡུལ་པ་མི་མང་ཚོ་ཅིག་དངོས་གནས་ཅིག་གི་ད་དད་ཞེན་ཤུགས་ཆེན་པོ་ཡོད་པའི་ཐོག་ལ་ཡ་ད་ཆོས་ཀྱི་གནས་ཚུལ་འདི་རེད་པ་ཞིག་འགྲེལ་བཤད་རྒྱབ་དུས་ཙ་ནས་ཅིག་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་ནས་པའི་ཡིད་གཡོ་འགུལ་རུ་ཐེབས་བྱས་ཡག་པོ་ཞེ་དྲག་འདུག་བྱས་ཙང་ཨ་ནི་ད་དཔེར་ན་ཡ་ཁྱེད་རང་ཚང་མ་ལ་ཧུར་ཐག་པ་ཐག་སངས་རྒྱས་པའི་ཆོས་ལ་དོ་སྣང་བྱས། ད་གལ་ཆེ་དེ་སངས་རྒྱས་པའི་ཆོས་ཅིག་གི་འདོན་པ་འདོན་བསྡད་ཡ་རབ་ཅིག་དང་སྨོན་ལམ་རྒྱབ་བསྡད་ཡ་རབ་ཅིག་པོ་མ་ཡིན་པ་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་ཞིག་ཡིན་པ་ཏོག་ཙམ་ཕ་གིར་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ང་རང་ཚོས་དེ་ཆོས་ཀྱི་རྣམ་གཞག་རུ་དེ་ཅིག་ཏོག་ཙམ་ཤེས་བྱས་ཨ་ནི་ཆོས་ལ་དད་པ་ཅིག་སླེབས་ཡོང་དུས་ཁོ་དད་པ་དེ་ཤེས་རབ་དང་རྗེས་སུ་མཐུན་པ་ཅིག་གི་ཅིག་དད་པ་ཅིག་ཡིན་དུས་ཙང་ནས་ཁོ་ཞེ་པོ་ཅིག་གི་སྤུས་དག་པོ་དང་བརྟན་པོ་རེད་ཤག་ཨ་ནི་ད་རེས་དེ་རྟའུ་དགོན་གྱི་གཙོས་སྤི་ཏི་ཡུལ་མི་རྣམས་ཀྱིས་ད་བརྟན་བཞུགས་ཕུལ་ཡ་བྱས་འདུག་ས་རེད། ཨ་ནི་དངོས་གནས་དྲང་གནས་ཀྱི་བརྟན་བཞུགས་བྱས་ནས་འདོན་པ་དཔེ་བདུན་ཕྲག་བདུན་ཕྲག་བྱས་ནས་བཏོན་པ་དང་སྙིང་ཁུང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་ཅིག་སེམས་ཐག་ཉེ་བོ་བྱས་བསྡད་པ་འདི་ད་བརྟན་བཞུགས་ངོ་མ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་རེས་དེ་ས་ཆ་དེ་ང་ཅིག་གནས་སྐབས་སྡོད་སའི་བཟོ་འདྲ་ཆགས་བྱས་འདུག་ས་རེད། ད་དེ་རིང་དེ་ཁྱེད་རང་ཚོ་དེ་དེ་ཆེད་མངགས་འཛོམས་བྱས་ཨ་ནི་བརྟན་བཞུགས་ཕུལ་བྱས་འདུག་ས་རེད། དངོས་གནས་དྲང་གནས་ང་རང་སྒེར་ལ་ཆ་བཞག་ནས་ཅིག་ཁྱེད་རང་ཚོའི་ཡུལ་པ་ཚོས་དངོས་གནས་དྲང་གནས་ཀྱི་དགའ་ཞེན་ཤུགས་དྲག་དང་ལྡན་པ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ང་ཚེ་རིང་པོ་ཡོང་ཡག་གི་སྨོན་ལམ་རྒྱབ་ཡག་དེ་ང་རང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་དེ་རིང་ད་དེ་ད་ང་ཚོ་མི་མང་པོ་ཅིག་འཛོམས་བྱས་བསྡད་ཡོད་རེད། བྱས་ཙང་ཨེ་ནི་ཆོས་འབྲེལ་ཞིག་བྱུང་ན་ཟེར་ནས་ད་ཆོས་འབྲེལ་སེམས་བསྐྱེད་ཅིག་བྱས་ནས་ད་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ཚེ་བློས་བཏང་ནས་ཨེ་ནི་གཏན་གྱི་འདུན་མ་སྒྲུབ་ཡག་གི་དོན་དག་ལ་ཡ་ཨེ་ནི་རྡོ་རྗེ་གདན་ལ་ཡ་ལོ་དྲུག་གི་དཀའ་སྤྱད་མཛད་དེ་འདྲ་ཆགས་བསྡད་ཡོད་རེད། ད་ང་རང་ཚོ་བཅོམ་ལྡན་འདས་ཀྱི་དགེ་ཕྲུག་རེད། བྱས་ཙང་ང་རང་ཚོའི་ངོས་ནས་ཡིན་ནའི་ད་ཚེ་འདི་ལས་ནམ་ཞག་གཏན་གྱི་འདུན་མ་འདི་གལ་ཆེ་བརྩིས་ཏེ། ཨེ་ད་དེ་རིང་དེ་ང་ཚོ་སེམས་བསྐྱེད་ཡ་ཡིན་ད། རྒན་ལགས་དེ་ད་སྐྱབས་འགྲོ་སེམས་བསྐྱེད་ཅིག་འདོན་ཡ་བྱས། དེའི་གཞུག་གུ་དེ་ཨེ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ང་ཚོ་ཕྲེང་སྐོར་གཅིག་བགྲང་གི་ཡིན་ད། ད་ང་རང་ཚོ་དེ་དངོས་གནས་དྲང་གནས་ཀྱི་དཔེ་དད་པ་རྩེ་གཅིག་གི་ཐོག་ནས་དེ་འཛོམས་བྱས་རེད། ཅིག་ཆབ་སྲིད་ཀྱི་གནས་ཚུལ་མ་རེད། ཅིག་ངའི་ངོས་ནས་ཆ་བཞག་ན་ལྟོ་གོས་གཏམ་གསུམ་གྱི་དོན་དག་ལ་བསམ་བློ་བཏང་ནས་བྱས་པ་མ་རེད། གང་ལྟར་ང་རང་ཚོ་སྟོན་པ་བཅོམ་ལྡན་འདས་བཀའ་དྲིན་ཅན་དེའི་ད་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ཆོས་འབྲེལ་འབུལ་རྩིས་བྱེད་བསྡད་ཡ་འདུག་ས་རེད། ང་ལྷ་སར་ཡོད་དུས་ཙ་ནས་བཞུགས་ཁྲིའི་སྒང་ལ་ཡ་བསྡད་བྱས་ཅིག་གཞུང་འབྲེལ་བྱས་ནས་བཞུགས་བྱེད་ཀྱི་ཡོད་རེད་དེ། དེ་ད་ག་ཙམ་གྱི་སྙིང་པོ་གས་མཐོང་གི་མི་འདུག་ད་ང་རང་ཚོ་ད་དེའི་ས་ཆ་དེ་ད་བྱེད་ཡ་དེ་སོར་ཆ་བཞག་ན་ང་རང་ཚོ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ངའི་ངོས་ནས་ཡིན་ནའི་ཁྱེད་རང་ཚོ་སེམས་ཐག་ཉེ་པོ་བྱས། ཁྱེད་རང་ཚོ་ཡི་ངོས་ནས་ཡིན་ནའི་ང་ཚོ་སེམས་ཐག་ཉེ་པོ་ཞིག་བྱས་བྱས། ད་འདུག་ཟེར་ནས་ཆོས་འབྲེལ་བྱེད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ཁོ་ཅིག་ཁ་ཡོད་ལག་ཡོད་ཀྱི་བའི་ཆོས་དད་བའི་ཤུགས་ཆེན་པོ་ཡོད་བསྡད་པ་ཆགས་བསྡད་དུས་ཨ་ནི་ཞེ་དྲག་གི་ཁོ་ནུས་པ་ཆེན་པོ་ཡོང་གི་རེད། ཨ་ནི་ང་རང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། དངོས་གནས་ལྷ་སའི་ཇོ་བོའི་སྐུ་མདུན་ནས་ཅིག་དགེ་བསྙེན་དང་རབ་བྱུང་བསྙེན་རྫོགས་དེ་ཡི་དེ་ཨེ་ནི་མཁན་ཆེན་རྡོ་རྗེ་འཆང་དེ་ཚོའི་སྐུ་མདུན་ནས་ཨེ་ནི་རྟེན་དེའི་དྲུང་དུ་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་དེ་དང་བླངས་བྱས་འདུག་ས་རེད། ཨེ་ནི་ཅིག་ང་རང་བསམ་བློ་ནང་ལ་ད་ང་དགེ་སློང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་བསམ་པ་བྱས་བྱས་སེམས་བཟང་པོ་ཞིག་སྐྱེས་བྱས། ད་དུས་ད་ལྟ་བར་དུ་ང་རང་ཤཱཀྱའི་དགེ་སློང་ཅིག་ཡིན་བསམ་པ་དེས་དངོས་གནས་བཅོམ་ལྡན་འདས་ལ་ཡང་སྒྲུབ་པའི་མཆོད་པ་ཕུལ་ཡ་ད་ལྟ་ས་ང་རའི་ངོས་ནས་ཨེ་ནི་སྡོམ་པ་གསུམ་གྱི་ཉམས་ལེན་ཡག་པོ་བྱས་ཡོད་དུས་ད་དེ་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་རེད། ང་གཉིད་ལམ་ལ་ད་གཉིད་ལམ་རང་མ་རེད། ཅིག་གི་ཉམས་སྣང་རོ་གཅིག་ལ་ཡ་ཨེ་ནི་གཙུག་ལག་ཁང་ཆེན་པོ་གཅིག་གི་ནང་ལ་ཡ་ང་རང་བསྡད་ཤག་དབུས་ཡི་གེ་ཐུབ་དབང་རེད། བཅོམ་ལྡན་འདས་འདུག་ཨེ་ནི་བཅོམ་ལྡན་འདས་ཀྱིས་ང་ཡ་ཤོག་ཟེར་གསུང་གི་འདུག་དགའ་བོ་ཞེ་པོ་ཅིག་བྱུང་། ཨེ་ནི་ཡ་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡར་ཕྱིན། ཨེ་ནི་ཡི་གེ་བཅོམ་ལྡན་འདས་ཀྱི་དྲུང་ལ་ཡི་གེ་སླེབས་ནས་ངའི་མགོ་ལ་མར་བྱུག་བྱུག་གནང་བྱས་པའི་མཉེས་པོ་ཞེ་པོ་ཞིག་གནང་བྱུང་། ཨེ་ནི་བཅོམ་ལྡན་འདས་ལ་ཡ་ཨོ་ཅིག་གི་ཕུལ་ཡ་ནི་གལ་མི་འདུག་ང་རང་ཨམ་ཕྲག་ནང་ལ་ཅོག་ལེ་ཊི་བྱི་རིལ་དེ་འདྲ་ཅིག་གི་གཉིས་ཅིག་འདུག་དེ་ཕུལ་རེད། བཅོམ་ལྡན་འདས་མཉེས་པོ་ཞེ་པོ་ཞིག་གནང་གི། དེ་ཡང་རྨི་ལམ་མ་རེད་ད། ཁོ་རང་ཉམས་སྣང་རོ་གསལ་པོ་ཞེ་པོ་ཞིག་འདུག་བྱུང་། ཨ་ནི་ང་རའི་བསམ་བློ་ནང་ལ་ད་བཅོམ་ལྡན་འདས་དགྱེས་པའི་ངའི་ད་ག་སོར་ངའི་བྱེད་སྒོ་འདི་དེ་གི་བཅོམ་ལྡན་འདས་ཀྱི་དགྱེས་པའི་མཆོད་པ་རེད་ཤག་བསམ་ནས་ང་རའི་སེམས་ནང་ལ་ཡ་སྤྲོ་སྣང་ཆེན་པོ་སྐྱེས་བྱས་འདུག་བྱུང་། ད་ཨ་ནི་ བོད་ལ་ཡ་རྒྱལ་བའི་མཚན་བྱས་བྱས་བཞུགས་ཁྲི་མཐོ་པོ་ཞིག་སྒང་ལ་བསྡད་བསྡད་པ་འདི་ངོ་མཚར་ཆེ་ཡག་གང་ཡང་མི་འདུག་ད་དེ་ནས་ཚུར་ང་ཚོ་བཙན་བྱོལ་བ་ཆགས་བྱས། ཨེ་རེད། ཞེས་དངོས་གནས་དྲང་གནས་ཀྱི་ཆོས་ཀྱི་གནས་ཚུལ་ངོ་མ་རུ་ཅིག་འདུག་ང་རང་ཚོ་གཅིག་གིས་གཅིག་ལ་གོ་བསྡུར་བྱས། ཨེ་རེད། ཁྱེད་རང་ཚོས་ཆོས་འདི་བསམ་བློ་བཏང་ནས་སེམས་ཀྱི་གཏིང་ནས་ཞིག་མཛད་སྒོ་ཚོགས་ཡག་བཟོ་འདྲ་ཞིག་འདྲ་ཆགས་པོ་བྱེད་ཡག་རོ་དེ་འདྲ་མེད་པ། ཁོ་རང་ངོ་ཐོག་རང་བཅོམ་ལྡན་འདས་ཀྱིས་ཆོས་བཤད་གསུངས་བཞག་པའི་ད་ཆོས་ཀྱི་ཉམས་ལེན་ཧུར་ཐག་པ་དང་བྱེད་ཡག་ཅིག་བྱེད་དུས། དངོས་གནས་དྲང་གནས་བསོད་ནམས་ཆེན་པོ་ཐོབ་ཡག་རེད་ཤག་ཨ་ནི། ཁྱེད་རང་ཚོ་ཡི་བསོད་ནམས་ཐོབ་ཀྱི་ཡོད་རེད། ང་རང་ཆ་བཞག་ནས་ཆོས་བཤད་པའི་བསོད་ནམས་ཐོབ་ཀྱི་ཡོད་རེད། ད་སྐབས་སུ་བབ་པ་ཁྱེད་རང་ཚོའི་དངོས་གནས་ཅིག་བརྟན་བཞུགས་ཤིག་འཕྲལ་གྱི་བཟོ་འདྲ་དེ་འདྲ་མེད་པ། སྙིང་ཁོང་རུས་པའི་གཏིང་ནས་དགའ་སྤྲོ་ཆེན་པོའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་ཡག་ཅིག་བྱུང་ན་བསམ་པའི་ཁྱེད་རང་ཚོ་བསམ་བློ་དེ་འདྲ་ཞིག་ཡོད་རེད་དེ། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་དེ་ཁ་ཞེ་གཉིས་མེད་ཀྱི་ད་བརྟན་བཞུགས་ཀྱི་འདུན་པ་ཆགས་བསྡད་ཡོད་རེད། ད་ང་བཙན་བྱོལ་བ་ཆགས་ནས་ད་སྡོད་ས་རྒྱ་གར་ལ་བསྡད་ཡོད་རེད། ད་རྒྱ་གར་ཤར་རྒྱུད། རྒྱ་གར་དབུས། རྒྱ་གར་ནུབ། ད་དེ་རྒྱ་གར་ནུབ་ཆ་བཞག་རེད། དེ་ཆོས་གྲོགས་ཚོ་ཐུག་ཅིག་ཁྱེད་རང་ཚོའི་ངོས་ནས་ཡིན་ནའི་དད་པ་དང་འདུན་པ་རྩེ་གཅིག་གི་ཐོག་ནས་བརྟན་བཞུགས་སྨོན་ལམ་བརྒྱབ། ངའི་ངོས་ནས་ཆ་བཞག་ནས་སེམས་པ་དགའ་ཞིང་སྤྲོ་ཞིང་དངོས་གནས་དད་པ་དང་འདུན་པ་རྩེ་གཅིག་པའི་སློབ་མ་ཚོ་མཐོང་ཡོང་དུས་ཙ་ནས་ང་ཡི་མི་ཚེ་རིང་པོ་ཅིག་བསྡད་ན་དེའི་དེ་ལ་ཕན་ཐོགས་ཡོང་ཨ་བསམ་པའི་ཐོག་ནས་སེམས་ཤུགས་རུ་སྐྱེད་བྱས་འདུག་ཟེར་བསྡད་བསྡད་ཀྱི་ཡོད། ད་གང་ལྟར་སྔོན་ལ་དེ་ང་རང་ཚོ་ད་ཆོས་འབྲེལ་ཆོས་ཀྱི་སྙིང་པོ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། དཔེར་ན་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ངས་ཅིག་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཙོ་བོ་རེད། ང་རའི་ངོས་ནས་འདུག་བྱེད་ཀྱི་ཡོད་ལ། ཨེ་འདྲ་དེར་དེ་ཁྱེད་རང་ཚོས་དེ་ཅིག་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་གཏོང་ཤོག་ཨ། ད་དེ་རྗེས་ཟློས་བྱེད་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་ནི་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ངས་ལ་ཡང་ཚིག་དེ་འབྲུ་འགྲོ་ཡིན་མིན་མི་ཤེས་འདི། གང་ལྟར་ད་སྟོང་ཉིད་བསམ་བློ་བཏང་ཤེས་སོང་ཨ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཡིན་དེ་གི་མཐར་གཏུགས་ན་ཨེ་ནི་བོད་ཀྱི་ཇི་ལྟར་སྣང་བ་ནང་བཞིན་ཨེ་ནི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ཆོས་ཚང་མ་ལོ་མིང་གི་དབང་གིས་ཡོད་ཙམ་ཞིག་རེད། མིང་བརྡས་བཞག་ཙམ་ཞིག་རེད་ཟེར་ནས་གསུང་གི་འདུག་ག། བྱས་ཙང་མིང་བརྡས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་གཏན་ནས་མེད་པ་རེད། ད་དེ་སྟོང་ཉིད་སྒོམ་གྱི་ཡོད་རེད། སྣང་ཞིང་སྲིད་པའི་ཆོས་འདི་གྱད་དེ་ཕར་འདུག་སེ་ཞིབ་འཇུག་བྱས་ན་དོན་གྱི་ངོས་ནས་གྲུབ་པ་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཕར་ཞིབ་ཏུ་བྱས་ཡོད་ནི་མིང་གིས་བཏགས་ཙམ་ཞིག་མ་གཏོགས་མེད་པ་རེད། དེ་ལྟར་ད་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། བཅོམ་ལྡན་འདས་ཁོ་རང་ཐེ་བའི་གང་ལྟར་ཅིག་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། ངོ་བོས་གྲུབ་པ་མེད་པ། ཐ་སྙད་ཀྱི་དབང་གིས་བཏགས་ཙམ་ཅིག་ད་བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་ཚོའི་ངང་ཡང་བལྟས་ཡོང་དུས་ཙ་ནས་དེ། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་མགོ་དེ་ལ་ཟེར་གྱི་ཡོད་རེད་པས། མ་རེད། ཨ་ནི་ལུས་སྟོད་ཁོག་དེ་ཟེར་གྱི་ཡོད་རེད་ལབ་ནས་མ་རེད། ཨེ་ནི་རྐང་པ་གཉིས་ལ་ཟེར་གྱི་ཡོད་རེད་པས་ཟེར་ན་མ་རེད། འོ་ན་མེད་པ་རེད་པས་ཟེར་ན་མ་རེད། མིང་གི་དབང་གིས་ཡོད་ཙམ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱི་གསུང་དཔེ་དེ་རླབས་ཆེ་ཤོས་ཅིག་ཆོས་ཐམས་ཅད་མིང་གི་དབང་གིས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅི་ཡང་ཡོད་མ་རེད། ང་རང་ཚོའི་བློ་མ་དུལ་བ་དེ་དེ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པར་ཞེན་ནས་ཨ་འཐས་ཀྱི་འཛིན་པ་སླེབས་ཡོང་དུས་ཨེ་ནི། བློ་སྐྱོན་ཅན་དེ་སླེབས་ཡོང་གི་རེད། ཁྱེད་རང་ཚོས་དེ་བཞུགས་ཁྲི་སྒང་དེ་བལྟས་ཡོང་དུས་ང་དེ་ཤཱཀྱའི་དགེ་སློང་ཅིག་དེ་ཡོད་རེད་པ། ད་དེ་བདེན་པ་རེད་པ། ད་དེ་མགོ་དེ་རེད་པས། ལག་པ་དེ་རེད་པས། རྐང་པ་དེ་རེད་པས། ངག་དེ་རེད་པས་ལབ་ན་མ་རེད་པ། བྱས་ཙང་ཀ་ངའི་མགོ་དང་རྐང་ལག་དེ་དེ་ཕར་བཞག་ནས་ཨེ་ནི་ང་ག་པར་ཡོད་རེད་ལབ་ན་མི་འདུག་ག། འོ་ན་ང་མེད་པ་རེད་པས་ལབ་ན་མ་རེད་པ། ཕན་གནོད་འདྲེན་གྱི་ཡོད་རེད་པ། བྱས་ཙང་ཀ་ང་ཕན་གནོད་འདྲེན་མཁན་ཅིག་ཡོད་དེ་ངས། ང་ཟེར་མཁན་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་བརྟེན་ནས་བཏགས་ཙམ་ཅིག་ཡིན་པ་ཅིག་ད་འགྲོ་ཡོང་གི་འདུག་ག། འདུག་བསམ་བློ་བཏང་པ་ཡིན་ན་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཡི་གེ་རྒྱལ་བ་རིན་པོ་ཆེ་འདུག་བསམ་དྲན་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དབུ་དེ་རྒྱལ་བ་རིན་པོ་ཆེ་རེད་པས། རྒྱལ་བ་རིན་པོ་ཆེ་ལག་པ་གཉིས་པོ་རྒྱལ་བ་རིན་པོ་ཆེ་རེད་པས། རྐང་པ་རྒྱལ་བ་རིན་པོ་ཆེ་རེད་པས་ལབ་ན་དེ་ཡི་དེ་རྒྱལ་བ་རིན་པོ་ཆེ་གི་ཨེ་ནི་གང་ལ་བརྟེན་ནས་བཏགས་སའི་ཕུང་པོ་དེ་ཆ་ཤས་ཆགས་བསྡད་ཡོད་རེད། ཟེར་རྒྱལ་བ་རིན་པོ་ཆེ་ཟེར་དེ་མཛུབ་གུ་བཙུགས་རྙེད་ཀྱི་མི་འདུག་བ། ད་ལྟ་ངའི་ངོས་ནས་ཆ་བཞག་ནས་ངའི་དགེ་རྒན་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་དེ་ཡི་དེ་ཡང་ཕ་ག་ང་དེ་ཡོངས་འཛིན་དེ་ཡོངས་འཛིན་རྡོ་རྗེ་འཆང་དེ་ག་པར་ཟེར་གྱི་ཡོད་རེད་ཟེར་ནས། སྐུ་ལུས་དེ་རེད་པས། དེ་ཡོངས་འཛིན་ཆེ་ངག་དེ་རེད་པས་ལབ་ན་ཕར་བཙལ་ན་རྙེད་ཡ་མི་འདུག་བ། བྱས་ཙང་ཀ་ད་དེའི་སྡོམ་དེ་ག་རེ་རྒྱབ་ཡོད་གང་ཞུ་ན་བརྟེན་ནས་བཏགས་ཙམ་རེད་ཟེར་དེ། ད་དེ་ནས་གཟུངས་སྔགས་ཁ་ཤས་ཤིག་འདོན་རོགས་བྱས་ན་ཁྱེད་རང་ཚོས་རྗེས་ཟློས་བྱེད་ཤོག་ཨ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས། ཨོཾ་མ་ཎི་པདྨེ་ཧཱུྃ། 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 སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དེ་ནས་གུ་རུའི་མཚན་སྔགས། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ད་ཁྱེད་རང་ཚོ་ད་བརྟན་བཞུགས་ཀྱི་ཆ་ཤས་རུ་གཞས་འདྲ་གཏོང་ཡག་ཅིག་གཞས་གཏོང་ཡག་ཕྱག་འཚལ། སངས་རྒྱས། དྲིན་ཅན།